ཨོ་ལགས་སོ། ཆོལ་གསུམ་བོད་རིགས་སྤུན་ཟླ་ཡོངས་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། སྐུ་གཟུགས་གསལ་ཐང་ཡིན་ཤག་རེད། ང་གཞས་པ་ཁ་རག་སྤེན་པ་ཡིན། ད་ཡ་རྒྱ་གར་ལ་དྭགས་ནས་ཡ་འདུག་སེ་བརྙན་ཐུང་འདི་བཟོ་གི་ཡོད། ད་ད་ལྟ་ང་ཚོ་གླེ་ལ་ཡ་གཅིག་འགྲོ་གི་ཡོད་ཞུ་ཡ་ཡིན། རྣམ་པ་ཚོ་ཡ་གླེ་གི་ཨ་ནི་འགྲོ་ས་ལམ་ཁ་དང་ཡུལ་ལྗོངས་འདི་ཚོ་ཡང་ངེད་ཀྱིས་ཡ་རྣམ་པ་ཚོ་ལ་ཡ་གཅིག་སྙན་སེང་ཞུ་གི་ཡིན། རྣམ་པ་ཚོ་སྤྲོ་བོ་ཡོང་བའི་རེ་བ་ཡོད་ཞུ་ཡ་འདུག་ལགས་སེ། ཨོ་ལགས་སེ། ད་ད་ལྟ་ང་མཉམ་དུ་ལ་ཡ་ངའི་སྤུན་ཀྱག་ཆུང་ང་ཤེས་རབ་རྡོ་རྗེ་ལགས་ཡོད། ཨ་ནི་དེ་མཉམ་དུ་ལ་ཡ་ཨ་ནི་ཁོ་རང་གི་བུ་བསྟན་འཛིན་མཐའ་ཡས་ལགས་ཡོད་རེད། ད་རིང་ངེད་ཀྱི་ཡ་སྐོར་སྐྱོད་འགྲོ་བའི་སྒང་ལ་ཡ་ད་ཨ་ནི་ས་ཆ་དེ་ཚོ་འགྲེལ་བཤད་རྒྱག་མཁན་ད་དེ་ཚོ་ཚང་མ་ད་ངའི་གཅེན་པོ་ཤེས་རབ་རྡོ་རྗེ་ཁོ་རང་ལ་རེད་ཞུ་ཡ་ཡིན་ལགས་སེ། ད་དེ་ITBP གི་ས་ཆ་དེ་ཚོ་རེད། དམག་སྒར་རེད། དེ་དེ་ITBP ལབ་ནི་འདུག་ལགས་ལགས་སེ། Indo-Tibetan Border Police གི་ད་དེ་ཁོང་ཚོ་གི་ད་ས་ཆ་རེད། ས་ཆ་འདི་ཚང་མ་འདི་དང་འདི་ཕྱོགས་གཡས་གཡོན་གཉིས་ཆ། གཡས་གཡོན་གཉིས་ཀ། ཨ་ལེ། ཨོ་ལགས་སེ། ད་ད་འདི་ནང་ལ་བྷ་ཊ་ལི་ཡོན་གསུམ་བཞི་ཡོད་རེད། འདི་ཚོ་ཡིན་ན་5th Battalion རེད། ཕིཕ། ལྔ་པ། བྷ་ཊ་ལི་ཡོན་གཅིག་ཕར་ཕྱོགས་སྒང་ལ་ཡོད་རེད། ལགས་སོ། བྷ་ཊ་ལི་ཡོན་ལོགས་ཀ་འདུག་ཨ་ནི་ད་ལྟ་ཡ་ང་ཚོ་ཨ་ནི་ངའི་གཅུང་པོ་གི་ཨ་ནི་མོ་ཊ་ནང་ལ་ཡ་འདུག་སེ་ཞོན་བྱས་གླེ་ལ་ཡ་འགྲོ་གི་ཡོད་ཞུ་ཡ་ཡིན། ད་ད་ལྟ་སྤྱིར་བཏང་ལ་ད་དགུན་ཁ་ལ་ཡ་གནམ་གཤིས་གྲང་མོ་བྱས་ད་ས་སྐམ་པོ་འདྲ་བོ་ཞིག་རེད་ཞུ་ཡ་ཡིན། ད་གཟབ་གཟབ་མ་བྱས་པ་ཡིན་ན་མོ་ཊ་དེ་ཚོ་དེ་ཞེ་དྲག་ཚ་བོ་འདུག་ཞུ་ཡ་ཡིན། དེ་བ་ལ་ཡ་དངོས་གནས་ད་སྔོན་མ་འཆར་གཞི་བྱས་པ་ཡིན་པ་ན་ད་དེ་ཚོ་དེ་ལ་ཡ་དངོས་གནས་ཡར་རྒྱས་ད་ཞུ་འགྲོ་ཤག་ཞུ་ཡ་ཡིན། བེང་རེད་དོ། དེ་ཚོ་ས་དེ་དངུལ་ཁང་རེད་ཤག་ཞུ་ཡ་ཡིན། ད་དེ་ནས་ཡང་ང་ཚོ་གླེ་ཀར་གིལ་ཤི་རི་ན་གར་ལ་ནི་འདུག་སེ་འདུག་ད་འདི་འགྲོ་ས་གི་ཧའི་ཝེ་འདི་རེད། ད་ཧའི་ཝེ་འདི་འདི་རེད་ཤག་ཞུ་ཡ་ཡིན། ཨོ་ལགས་སོ། ད་སྔོན་མ་ང་ཚོ་དེ་ད་ཕལ་ཆེར་རྡོ་དང་བྱེ་མ་མ་ཤི་ཞེ་དྲག་ཞེ་དྲག་མཐོང་ཡ་ཡོད་མ་རེད། ད་དེ་ཤ་ཡ་དངོས་གནས་ཁང་པ་ལ་གང་ཡིན་དངོས་གནས་མོ་ཊ་ལ་གང་ཡིན་ད་ཞུ་འདུག་ཞུ་ཡ་ཡིན། འདི་ཕྱོགས་ས་འདི་ག་རེ་རེད། འདི་ཚོ་ཧི་མང་ཡོད་པ། ཧི་མང་ངོ་ཧི་མང་ལ་ནི་བྲིས་ཤག་ཧི་མང་གི་འདི་ཁོ་ཚོ་ས་ཆ་རེད། འདི་ལམ་ཁ་སྲུང་མཁན་དང་འདི་འདུག་ཨ་ལེ་རེད་རེད་རེད། འདི་ཅི་ད་དམག་སྒར་ད་མ་རེད། ཁོ་པྲོ་ཇེག་ཧི་མང་པྲོ་ཇེག་ཧི་མང་ལ་ར་ད་ང་ཚོ་ཀོ་རི་ཡ་སྐད་ལ་ཡ་ཧི་མང་ལབ་དུས་སྐབས་སུ་སེམས་ཤུགས་ལབ་འོར་ད། ཨ་ལེ། ཧི་མང་། ཧི་མང་པྲོ་ཇེག་ལགས་སེ་ལགས་སེ། འདི་ས་ནི་ཐུགས་རྗེ་གནང་། ད་དེ་ལ་ཡ་ཡང་ཅིག་ག་རེ་ཁ་གྱེས་ས་འདྲ་བོ་ཅིག་ཟེར་བ། རེད། འདི་ཕར་ཕྱོགས་ས་འགྲོ་བ་ན་སི་ཊོབ་འགྲོ་ས། རྩ་བུ། རྩ་བུ་འོང་རྩ་བུ། རྩ་བུ་འགྲོ་ས་རེད་བ། ད་འདི་སྔོན་མ་མ་འདང་རིང་པོ་ཞིག་འདི་མ་འདང་རིང་པོ་འདི་ལམ་ཁ་འདི་མ་ཞིག་ཡོད་མ་རེད་བ། ཡོད་མ་རེད། ད་རྒྱབ་རྒྱབ་མདུན་གཉིས་ཆ་ལ་ཡ་མ་ལམ་ཁ་ཡག་པོ་ཞིག་བཟོས་ཤག་ཝན་ཝེ་བཟོས་ཤག་ཞུ་ཡ་ཡིན། ད་རྣམ་པ་ཚོ་ལ་སྤྱིར་བཏང་ངེད་ཀྱི་ཕེ་སི་བུག་ངོ་དེབ་དང་ཨ་ནི་ཡ་ཡུ་ཊུབ་ལའིབ་འགྲོ་དགོས་བསམ་སོང་། ཡིན་ནའི་དེ་ལ་ཡ་ནེཊ་དེ་སྐྱོ་བོ་བྱས་ཨ་ནི་འཁྱོག་གི་མི་འདུག་ཞུ་ཡ་ཡིན། དེ་ཐོག་ལ་དགོངས་འགལ་མེད་པ་ཞིག་ཞུ་ཡ་ཡིན། ཨ་ནི་ད་ལྟ་ངས་བི་ཌི་ཡོ་བརྙན་ཐུང་བཟོ་གི་ཡོད། རྣམ་པ་ཚོ་སྤྲོ་པོ་ཡོང་བའི་རེ་བ་སྨོན་ལམ་ཞུ་གི་ཡོད། ཅིག་ལ་ཡ་པུ་ལིས་ཅོག་འགྲོ་ཞུ་ཨ། TCP ཡོད་རེད། TCP ཡོད་རེད། དེང་སང་མེད་པ་ཆགས་འདུག་ཨ་ལ། ཨོ་ལགས་སེ། ད་སྔོན་མ་དེ་བ་ལ་དངོས་གནས་ཁོ་ར་དེ་འདྲ་ཡོད་ཁ་ར་ཡོད་མ་རེད། ད་པད་ཁོ་ར། བཱས་དེ་ཨ་ནི་ད་དེ་རེད་ཤག་ད་དེ་ཀོ་ལོ་ནི། ཡར་མར་འགྲོ་མཁན་བཱས་དེ། ཊེག་སི་ཞེ་དྲག་མཐོང་ཡ་ཡོད་ས་མ་རེད་པས། ཊེག་སི་འགྲོ་བཅུག་གི་མི་འདུག་དེང་སང། དེང་སང་བཱས་ཁོ་རང་འགྲོ་གི། ཨོ་བཱས་དེ་ཆུང་ཆུང་དེ། ཨོ་བཱས་ཆུང་ཆུང་དེ་ཡར་འགྲོ་མར་འགྲོ་བཏང་གི་འདུག་ཞུ་ཡ་ཡིན། ད་རྣམ་པ་ཚོ་ཡང་བཱས་ཞོན་ཡ་དེ་འདྲ་ཏིས་ཅིག་འགོར་གི་འདུག་ཞུ་ཡ་ཡིན། སྐར་མ་10་20་དེ་འདྲ་འགོར་གི་འགོར་གི་འདུག་ཞུ་ཡ་ཡིན། ཡང་ག་རེ་ན། ཇམ་མུ་ཨེན་ཀ་ཤི་མིར་པུ་ལིས་རེད་དོ། པུ་ལིས་ཀྱི་ཅོག་རེད་དོ། ལགས་སོ་ལགས་སོ། ཁར་དུང་ལ། ཧན་དར། ཏུ་ཁ་རེ་ཏུར་ཏུར་ཏུག་འགྲོ་ས་ལམ་ཁ་ད་དེ་རེད། དེ་རེད། ནུབ་ར་ཕྱོགས། ནུབ་ར། འོ་ད་དེ་འདྲའི་འཚང་ཁ་རྒྱག་ནས་ཡོང་གི་འདུག་ཞུ་ཡ་ཡིན། རྣམ་ཚོ་ཡང་མོ་ཊ་ནང་འདིར་ཞོན་པའི་སྐབས་ལ་ཡང་གཟབ་གཟབ་གནང་དགོས་འདུག་ཞུ་ཡ་ཡིན་དོ། ད་དེ་བཱས་དེ་འདྲའི་འདྲ་བོ་ཅིག་ཡོང་གི་འདུག་ད་དེ་ག་རེ་ན། རྒྱལ་པོ་སེང་གེ་རྣམ་རྒྱལ། ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་གྱི། ད་ཁོ་རང་གི་དེ་སི་ཊེ་ཅུ་དེ་ཁོ་རང་རེད། ཨོ་ཁོང་རང་རེད། སི་ཊེ་ཅུ་ཁོང་རང་། ལགས་སོ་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 ལགས་སོ། ད་དེ་ནས་མར་འགྲོ་བ་ན་སྤི་ཏུག་དང་ཨ་ནི་ཨེར་པོར་ལམ་ཁ་རེད་ཤག་དེ་ནས་ཡར་འགྲོ་བ་ཡིན་པ་ན་ཨ་ནི་གླེ་བྱས་ར། ཨ་ནི་ང་ཚོ་སྨན་རྩིས་ཁང་། སྨན་རྩིས་ཁང་འགྲོ་ས་ལམ་ཁ་དེ་ཡོད་རེད་ཞུ་ཡ་ཡིན། དེ་ནས་ཕར་འགྲོ་བ་ཡིན་པ་ན་ད་གླེ་བ་ཛར་སླེབས་འདུག་དེ་ནས་འགྲོ་བ་ཡིན་ན་གླེ་བ་ཛར་སླེབས་རེད་ཞུ་ཡ་ཡིན། སྨན་རྩིས་ཁང་རྫིག་པོ་ཞེ་དྲག་ཡོད། ད་སྨན་རྩིས་ཁང་ཡན་ལག་རེད་བ། རེད་དཔེ་ཡག་པོ། ཡན་ལག་དེ་དེ་ཡང་སྨན་རྩིས་ཁང་རེད། ད་སྔ་མོ་སྔ་མོ་ང་རང་ཚོའི་ད་བཟོ་གྲྭ་རེད་ཞུ་ཡ་ཡིན། གདན་འཐག་ཡ་དང་སློབ་གྲྭའི་སྒྲིག་ཆས་བཟོ་ཡ་དང་དེ་འདྲའི་རེད་བ་ལ། ད་ཕྱིས་སུ་དེ་འདྲ་ཆགས་ཤག་ཞུ་ཡ་ཡིན་འདུག་ཨོ་ལགས་སོ། ད་ཏིས་ཏིས་འགུལ་སྐྱོད་ཐེབས་འགྲོ་གི་འདུག་ད་དེ་དགོངས་འགལ་མེད་པ་ཅིག་ཞུ་ཡ་ཡིན། ཨོ་ད་དེ་སྨན་ཁང་རེད། བསོད་ནམས་ནོར་བུ་མེ་མོ་རི་ཡལ་ཧོ་སི་པི་ཊལ་ལབ་ནས། ད་དེ་དངོས་གནས་སྨན་ཁང་ཡོད་ན་མེད་ན་གཅིག་རེད་ད། བཀའ་དྲིན་ཆེན་པོ། བཀའ་དྲིན་ཆེན་པོ་ཞུ་རེད་ཟེར་བྱས། དངོས་གནས་དེ་སྨན་ཁང་དེ་དངོས་གནས་བཀའ་དྲིན་རེད། བཀའ་དྲིན་ག་ཅི་ནས་རེད། པེ་ཤ་ཕིང་གཅིག་སྤྲད་འོང་མ་རེད། ཆ་ཚང་ཅིག་རེད། བྱེད་ཐུབ་ཡ་ཡོད་རྒྱུ། དངུལ་སྤྲད་དགོས་མ་རེད། དངུལ་སྤྲད་དགོས་མ་རེད། ཨ་ལས། སྨན་པ་གི་དངུལ་རིན་སྤྲད་དགོས་མ་རེད། དེ་ལ་སྨན་ཁང་ལ་གཉེར་སོང་ན་པེ་ཤག་སྤྲད་དགོས་མ་རེད། སྨན་ཁ་ཤས་ཁ་ཤས་མ་རག་པ་ཡིན་ན་ནི་དེ་ནི་སོ་སོ་ཉོ་དགོས་ར། ཨ་ལས། དེ་འདྲ་རེད་ད། དེ་འདི་ལ་དབྱེ་བ་ཡོད་མ་རེད་ད། མི་རིགས་ཚང་མ་ལ་རེད། མི་རིགས་ཚང་མ་བོད་པ་དང་ལ་དྭགས་ཀྱི་དང་རྒྱ་གར་དང་གོར་ཁ་དང་ཨ་མ་མ་མ་ཨ་ནི་བཀའ་དྲིན་ཆེན་པོ་ཞུ་གི་རེད་ད། ད་དེ་སྨན་ཁང་འདི། དེ་སྨན་ཁང་། ལགས་སེ། རྣམ་པ་ཚོ་ད་དེ་ཡ་བསོད་ནམས་ནོར་བུ་མེ་མོ་རི་ཡལ་ཧོ་སི་པི་ཊལ་ལ་ཡ་ལ་དྭགས་གླེ་ལ་ཕེབས་པ་ཡིན་ན་དེ་ལ་ཕེབས་ཤོག་དེ་ལ་ཡ་དཔེ་ཆ་ཚང་ཅིག་ཨ་ནི་རིན་མེད་པ་ཨ་ནི་ཆ་ཚང་ཞིག་འདུག་བྱེད་ཀྱི་ཡོད་རེད་ཅེས་ཞུ་གི་འདུག་དེ་དཔེ་མི་སྲིད་བཀའ་དྲིན་ཆེན་པོ་རེད་ད། རེད། སྨན་ཁང་དེ་ང་འགྲོ་དུས་ཀ་སྒོར་མོ་10་གི་ཊི་ཀེ་ཊི་ཅིག་གཏོང་དགོས་རེད། ཆ་ཚང་བྱས། དེ་རྗེས་ལ་གེ་སྐུ་ཞིག་མ། ཨ་ལས་སྒོར་མོ་10་གི་ཊི་ཀེ་ཊི་ཅིག་གཏོང་། དེ་རྗེས་ལ་སོ་སོ་ཌོག་ཊར་རྩ་ལ་འགྲོ་དེ་ཚོ་ཚང་མ་བྱེད། ཆ་ཚང་། ཨ་ལས། དེ་སྨན་ཁང་དེ་ལ་ཡོད་རེད། ལགས་སེ་ལགས་སེ། ཚེ་གང་གི་རེད། རེད་བ། མཁྲིས་པ་འདུག་དོན་ད་ཁོ་རང་ཚོ་ཅོག་སྟོན་ཁོང་གཅིག་རག་ཤེས་མ་ད་ཁོང་ཚོ་ཡང་ཨ་ལས། རེ་ཕེ་གཅིག་པ། རེད་རེད་རེད། ཆ་ཚང་གཅིག་ད། ད་ཡིན་ན། ད་དེ་ལ་དངོས་གནས་ཁོ་རང་ད་ཁང་པ་མང་པོ་ཞུ་རྒྱག་ཤག་ད་དེ་བྷ་སི་ཊེ་ཤན་རེད་བ། བྷ་སི་ཊེ་ཤན། ད་དེ་བྷ་སི་ཊེ་ཤན་རེད་རྣམ་པ་ཚོ། དེ་ཕྱོགས་སའི་ལ་ཡ་བྷ་སི་ཊེ་ཤན་ཡོད་རེད། དེ་ཕྱོགས་ཕྱོགས་ལ་བྷ་སི་ཊེ་ཤན་བྱས། ད་དེ་ལ་ད་ཁང་པ་ཨ་མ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 ། ཉི་མ་སྟོང་པ་སྟོང་རྐྱང་རེད། དེ་སོང་སྟོང་པ་རེད་མི་ཆོག་མ་འགྲོ་བ་བྱེད་མིན་ལ་བྱས་ཙང་ཅི། འཚང་ཁ་ཚ་བོ་ཞུ་འདུག་ཞུ་ཡ་ཡིན། མོ་ཊ་པིབ་པིབ་པིབ་མང་པོ་འདུག་ཞུ་ཡ་ཡིན། འཚང་ཁ་ཞུ་འདུག་མོ་ཊ་ཆུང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 ་རྐྱང་རྐྱང་ཅིག་རེད་བ། དེ་གི་ཨ་ནི་འཚང་ཁ་ཞུ་ཐེབས་ཀྱི་འདུག་ཞུ་ཡ་ཡིན། ད་དེ་ནས་ཕར་ཡང་འགྲོ་ན་ཡང་སླེབས་རེད་ཞུ་ཡ་ཡིན། དེ་ནས་ཡར་འདུག་འགྲོ་ཤག་ད་མོ་ཊ་འགྲོ་བ་ཡིན་ན་དེ་ནས་ར་གོམ་པ་རྒྱག་པ་ཡིན་ན་ཕ་ནས་འདུག་ཤོར་ཀ་འགྲོ་ས་ཡོད་རེད་ཞུ་ཡ་ཡིན། ད་ཉིན་གུང་གནམ་གཤིས་དྲོ་པོ་འདུག་ཞུ་ཡ་ཡིན། འོ་ད་དགོང་དག་ཞོགས་ཀས་དངོས་གནས་གྲང་མོ་འདུག་ཞུ་ཡ་ཡིན། འདར་སིག་རྒྱག་གི་འདུག་དེ་སེམས་ད་དང་གནམ་ད་དང་། ད་དེ་ཡ་གླེ་གི་གེ་ཊི་རེད་བ། རེད། གླེ་གི་གེ་ཊི་རེད་ཤག་དེ། རིགས་གསུམ་མགོན་པོ། རིགས་གསུམ། མགོན་པོ། རིགས་གསུམ་མགོན་པོ། རིགས་གསུམ་མགོན་པོ། སྤྱན་རས་གཟིགས་འཇམ་དཔལ་དབྱངས། ཨོ་ད་ཕ་གི་ལ་ཡང་ཡོད་རེད། དགོན་པ་དེ་འདྲས་ཡོད་ལ་འདུག་ཨ་ནི་དེ་ལ་ཡ། ད་མ་ཎི་ཚེ་རིང་དེ་བྱས། ཨ་ནི་ཊེག་སི་སི་ཊེ་ཤན་དེ་ཡོད་རེད་བ། རེད། ཊེག་སི་སི་ཊེ་ཤན་གཅིག་དེ་རེད། ཊེག་སི་སི་ཊེ་ཤན་མང་པོ་ཡོད། ཨ་ལས། ཨོ་རེད་རེད། གླེ་བ་ཛར་དཀྱིལ་མ་ལ་ཡ་གཅིག་ཡོད་བསམ་སོང་ད། ཡོད་རེད། ལགས་ལགས་ལགས། ད་ད་ལྟ་དགུན་ཁ་ཡིན་ཙང་རྣམ་པ་ཚོ་ཏིས་ཐལ་ལ་འཚུབ་འཚུབ་ཡོད་རེད་ཞུ་ཡ་ཡིན་ལ་ད། ད་ང་ཚོ་ད་ལྟ་ག་པར་འགྲོ་ཡིན་པས། ཊེག་སི་པར་ཀིང་བྱེད་ག་འགྲོ་ཡིན་པ། རེད། པར་ཀིང་བྱེད་ར། ལགས་སེ། ད་དེ་ནས་འདུག་སེ་འགྲོ་བ་ན་གླེ་གི་ཨ་ནི་པོ་ལོ་གྷ་རའུན་ཌི་སླེབས་ཡོད་ར། རེད། རྩེད་མོ་རྩེ་ས་ཕུཊ་བོལ་གྷ་རའུན་ཌི་རང་རེད། ནུབ་ར་འགྲོ་ས་དེ་རེད། ཨ་རེད། ནུབ་ར་འགྲོ་ས་ལམ་ཁ་དེ་ནས་རེད། ཨོ་ལགས་སེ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 ། ནུབ་ར་མཁར་རྫོང་ལ། འགྲོ་ས་ད་རང་རེད། གླེ་པོ་ལོ་གྷ་རའུན་ཌི་དེ་ནས་འདུག་སེ་འགྲོ་བ་རེད། ཨོ་ལགས་སོ། ད་གླེ་མཁར་དེ་ཕ་གིར་མཐོང་གི་འདུག་ཨ། གླེ་མཁར། རྒྱལ་པོ་སེང་གེ་རྣམ་རྒྱལ་གྱི་ཨ་ནི་མཁར་རེད་ཞུ་ཡ་ཡིན་འདི། ཨོ་ལགས་སོ། ད་ང་ཚོ་དེ་འབྱོར་སོང་འདུག་ཞུ་ཡ་ཡིན། དངུལ་ཅིག་སྤྲད་འདུག་དངུལ་སྤྲད་བྱས་ཨ་ནི། ད་དེ་ལ་ཡང་དེ་པོ་ལོ་གྷ་རའུན་ཌི་རེད་ཡིན་རྒྱུ། པོ་ལོ་རྩེ་ས། རྟ་པོ་ལོ། རྟ་པོ་ལོ་རྩེ་ས་རེད་ཞུ་ཡ་ཡིན། ད་དེ་འདྲའི་ཁང་དེ་ཤག་ཊེག་སི་ཁོ་རང་། ཨོ་ལགས་སོ། ཐུགས་རྗེ་ཆེ་གནང་། ད་དུ་ཞིག་ང་ཚོ། ཨོ་ལགས་སོ། ད་དེ་འདི་རེད་ད། གླེ་གི་པོ་ལོ་གྷ་རའུན་ཌི་བྱས། ཨ་ནི་ད་ཕ་གི་ཡོད་པ་དེ་འདི་རེད། རྒྱལ་པོ་སེང་གེ་རྣམ་རྒྱལ་གྱི་ཨ་ནི་མཁར་རེད་ཤག་ཞུ་ཡ་ཡིན། ཨོ་ལགས་སོ། ཚེ་རོ་ལགས། ད་འདི་ག་རེ་རེད། ག་རེ་མར་ཀེ་ཊི་རེད། མོ་ཏི་མར་ཀེ་ཊི། མོ་ཏི་མར་ཀེ་ཊི་ར། མོ་ཏི་མར་ཀེ་ཊི། མོ་ཏི་མར་ཀེ་ཊི། སྔོན་མ་རྩིས་ཤིང་ཡང་ཡར་རྒྱས་ཤུགས་འགྲོ་ཡོད་ར། རྒྱ་ཆེར་འགྲོ་ཡོད་ར། ས་འདི་མོ་ཏི་མར་ཀེ་ཊི་ད། ཚོང་ཁང་མང་པོ་ཞིག་སྒོ་རྒྱག་བཞག་ཞུ་ཡ་ཡིན། ཚོང་ཁང་མང་པོ་ཞིག་སྒོ་རྒྱག་བཞག་ད་དེ་ཡ། ཐོག་ཁ་དེ་ཚོ་ལ་ད། ཐོག་ས་གཉིས་གཉིས་ཐོག་རྒྱག་འདུག་ཨ། ད་དེ་ལ་ཡང་ང་རང་ཚོ་བོད་པའི་གི་ཁྲོམ་ས་ཡོད་རེད་བ། བོད་པའི་ཚོང་པ་ཡོད་རེད་བ། བོད་པའི་ཚོང་པ་ག་ཚོད་ཞིག་ཡོད། ཚོང་ཁང་བོད་པའི་ཚོང་ཁང་10་15་ཞིག་ཡོད། 10་15་ཞིག་ཡོད་རེད་བ། སྒྲོལ་མའི་ཚོགས་གོས་ཚོང་ཁང་། ཚོགས་གོས་ཚོང་ཁང་ད་དེ་ངའི་གསུང་ལ་གཅིག་གི་རེད་མ་གཅིག་བློ་བཟང་། སྒྲོལ་མ་ཕེན་སི་ཤོབ་ཟེར་བྱས། མོ་ཏི་མར་ཀེ་ཊི་ཟེར་བྱས། མོ་ཏི་མར་ཀེ་ཊི་ལ་ཡ་དེ་ནས་མང་པོ་བཙོང་ཡ་ཡོད་རེད། ལ་དྭགས་ཁོ་རང་ཚོའི་རང་གི་བཟོ་རྒྱུ་རེད་བ་དེ་ཚོ། ཚང་མ་དེ་འདྲ་འདུག་གསེར་དངུལ་ཚོང་ས་ཡང་དེ་རིང་དེ་རིང་རང་དེ་ཚོང་འདུག་ཞུ་ཡ་ཡིན། ལགས་སོ། དྲི་མེད་སྒྲོལ་མ་ཕེན་སི་ཤོབ། ད་དེ་ངའི་ཨ་མ་ལགས་ཀྱི་ཚོང་ཁང་རེད་ཞུ་ཡ་ཡིན། དྲི་མེད་སྒྲོལ་མའི་གྱོན་ཆས་ཚོང་ཁང་། ད་དེ་ངའི་ཨ་མ་ལགས་ཀྱི་ཚོང་ཁང་རེད་ཞུ་ཡ་ཡིན། ཨོ་ད་དེ་ལ་ཡ། ཚེ་བཟང་སྒྲོལ་མའི་གོང་ཁེ་ཤོས་དང་ལེགས་ཤོས་ཚོང་ཁང་ཟེར་བྱས་འདུག་འདུག་དེ་ཡང་ངའི་སྲུ་མོ་ལགས་གཅིག་གི། སྲུ་མོ་ཆུང་བ་གི་ཨ་ནི་ཆུང་ཤོས་ཀྱི་ཚོང་ཁང་རེད་ཞུ་ཡ་ཡིན། ཨོ་ལགས་སོ། འདུག་བྱས། ཡ་ཟེར་ཤག་ཚོང་ཁང་འདུག་ཟེར་ལ། དེའི་ཆ་ལ་ཡ་བོད་པ་འདི་ཕྱོགས་ལ་ཡ་བོད་པ་མང་པོ་འདུག་ཚོང་ཚོང་ངས་མང་པོ་འདུག་ཞུ་ཡིན། ལོ་བཀྲ་ཤིས་བདེ་ལེགས། ཡོང་ཆོག་གི་རེད་པས། ཡོང་ཆོག་གི་རེད་པས། ལགས་སོ་ལགས་སོ། ལགས་སོ་ལགས་སོ། ལགས་སོ་བོད་ཇ་ཡིན་ལགས་སོ། ཨ་ནི་བསོད་ནམས་ལགས་ཨ་ནི་མོ་རང་དེ་ལ་ཡ་གསོལ་ཇ་མངར་མོ་དང་བོད་ཇ་ཞིམ་པོ་ཞིམ་པོ་བཙོང་གནང་གི་རེད་རོ་ལ། ཨ་ནི་དེ་གོང་ཁེ་བོ་ཁེ་བོ། དེ་མང་པོ་མང་པོ། དཀར་ཡོལ་ཆེན་པོ་བཞག་ན་དཀར་ཡོལ་ཆེན་པོ་གང་ཚང་བླུག་གི་རེད། དཀར་ཡོལ་ཆུང་ཆུང་བཞག་ན་དཀར་ཡོལ་ཆུང་ཆུང་ཅིག་གང་ཚང་བླུག་གི་རེད། རེད་རེད་རེད་རེད། ད་གོང་མར་གོང་མར་དེ་འདྲའི་གོང་མར་ནི། དེ་གོང་མར། ལགས་སོ་ལགས་སོ། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ། ཨ་ནི་བསོད་ནམས་བཟང་མོ་ལགས་ངས་དྲི་བ་ཞིག་དྲི་གིན་ད། ཉི་མ་ལ་ཡ་ཇ་ག་ཚོད་ཅིག་འགྲོ་གི་རེད། ཨ་ལས་ཇ་དམ་ག་ཚོད་འགྲོ་གི་རེད། ཇ་དམ་བཞི་ལྔ། ད་དེ་ལ་ཡ་ཇ་དམ་གསུམ་ཁྱི་ཡོད་རེད་དེ། རེད་བ། ཇ་དམ་འདི་ག་རེད་ཇ། འདི་མངར་མོ་རེད། འདི་མངར་མོ། འདི་བོད་ཇ། བོད་ཇ། འདི་བོད་ཇ། འདི་བོད་ཇ། ད་འདུག་སེ་ལྟ་དུས་བོད་ཇ་མང་ང་འགྲོ་གི་ཡོད་རེད་བ། ཨོ་ལགས་སེ། ཨ་ནི་མ་ཆབ་གསང་ལགས། བདེ་པོ་ཡིན་པ། ངོ་ཞུ་ཚ་ཡི་འདུག་ཁོ་ན་ཡ་འདི་ག་ངོ་ཚ་དགོས་རྒྱུ་མཚན་དེ་ག་རེ་ཡིན་ན་ཞེས་ཀྱི་བཀའ་འདྲི་ཞུ་ཡ་ཡིན། ཨ་ལས་དང་པོ་ཁོ་རང་ལ། ཚོང་ཡག་ལོས། ཨོ་སྟེ། ལགས་སོ། སི་ཛིན་རྫོགས་རེད་བ་ལ། ལོ་འཁོར་མ་ཤི་མེད་ར། ལོ་འཁོར་ཚང་མ་མང་ཆེ་ད་དོ་ཤི་དེ་ན། སྐུ་མདུན་ཕེབས་ར། རེད་རེད་རེད། གསུང་ཆོས། ད་མི་ཉུང་ཉུང་མ་ཤི་མེད་རེད། ཨ་ལེ་ལགས་སོ། ཚོང་ཉུང་ཤས་མ་ཤི་མེད་རེད། ད་ཚོང་ཡག་ཤོས་དེ་སི་ཛིན་ག་རེ་ལ་ཡོད་རེད། ཡག་ཤོས་དེ་སྤྱི་ཟླ་9པ་10པ་11རེད་ལ། 9པ་10པ་11། ལའོ། ད་དེ་ལ་ང་ཚོ་ལས་ཀ་བྱེད་ཡིན་དང་ཊུ་རི་སི་དང་ཚང་མ་ལས་ཕར་ལོག་ཅིག་ར། རེད་རེད། 10པ་11དེ་ཚོ་ང་ཚོ་ཊུ་རི་སི་དེ་ཚོ་ར་ཇོ་ལ་ཡག་པོ་ཉོ་གི་རེད། རྒྱ་གར་ཀུ་ལི་དེ་ཚོ། ཨ་ལེ་སྙིང་རྗེ་ཅིག་རེད་རེད། ད་ནེ་པ་ལི་དེ་ཚོ་དཔེ་ཡག་པོ་རེད། ལགས་སོ་ལགས་སོ་ལགས་སོ། ལགས་སོ། ལགས་སོ། ད་དེ་ལ་ཡ་དཀར་ཡོལ་མང་པོ་ཞིག་རག་འདུག་འདི་ཚོ་དཀར་ཡོལ་ཚང་མ་ག་བ་ནས་ཐོན་ཡོང་གི་ཡོད་རེད། དེ་ཚོ་མང་ཆེ་ལྡི་ལི་ནས་རེད་ལ། ལགས་སེ། ད་སྔོན་མ་ཡིན་ན་ཡང་ང་ཚོ་རྒྱ་མི་གི་དཀར་ཡོལ་དེ་འདྲའི་བཙོང་གི་ཡོད་པ་ཧ་གོ་གི་འདུག་དེ་ཤ་བཙོང་གི་ཡོད་ན་དེ་རྒྱ་མི་གི་དཀར་ཡོལ་དང་ཇ་དམ་དེ་འདྲ་ཡོད་ན། ད་དེང་སང་ཡོད་མ་རེད་ལ། རྩ་བ་ཉིད་ནས་ཡོད་མ་རེད་ལ། ད་སྔོན་མ་ཡང་དེ་སྟེ་བཙོང་གི། ད་དེང་སང་ཡོད་མེད། ཚང་མ་མང་ཆེ་རྒྱ་གར་རེད། ཚང་མ་རྒྱ་གར་རེད་ལ། ལགས་སེ་ལགས་སེ། ད་དེ་ཅ་ལག་ཡོད་མ་རེད། རྒྱ་མི་གི་ཅ་ལག་བཙོང་ཡ་དེ། ད་དེ་ཚང་མ་རྒྱ་གར་རྐྱང་རྐྱང་རེད། རྒྱ་མི་གི་ཇ་དམ་དང་དཀར་ཡོལ་དེ་ཚོ་དཔེ་ད་བཙོང་གི་ཡོད་མ་རེད། ལའོ་ལ་བཙོང་གི་མ་རེད། ཨོ་ལགས་སེ་ལགས་སེ། དཔེ་ཡག་པོ་འདུག་ཐུགས་རྗེ་ཆེ། ད་ཡག་པོ་ཞེ་དྲག་རེད་ཞུ་ཡ་ཡིན། ཡིན་ད་ཡིན། ཨ་ནི་ཡང་སྐད་ཆ་ཐོས་པ་དེ་འདྲའི་ཞུ་ཡ་དེ་འདྲ་ཡོད་ན། གསུང་ཡ་དེ་འདྲ་ཡོད། ད་དེ་ཤེས་མེད། ད་གནམ་གཤིས་དཔེ་གྲང་མོ་འདུག་དེང་སང་ང་ཚོ་དེ་དེ་ར། ལགས་སོ། དཔེ་མི་སྲིད་གནམ་གཤིས་གྲང་མོ་འདུག་ལོ་ཐུ་པོ་དཔེ་ཞེ་དྲག་ཚ་ཁོ་ཡོད་བ། དེ་གི་ངོ་སོ་དེ་སོ་དེ་ངོ་སོ་གི་ད། ལགས་སོ། ཨ་ལས་སྙིང་རྗེ། དེ་འདྲ་ཡོང་སྲིད་རེད་རེད། ད་གནམ་གཤིས་གྲང་མོ་རེད་བ། དེ་ང་ཚོ་དེ་ལ་ཉི་མ་ཤར་གི་མ་ར། རེད་རེད་རེད་རེད། ཨ་ནི་ད་གནམ་གཤིས་གྲང་མོ་ཡོད་དུས་འཚོ་བ་ག་འདྲ་ཞིག་སྐྱེལ་གི་ཡོད་ན། འདི་ཚོང་ཁང་ནང་ལོགས་ལ་ཡ། ཚོང་ཁང་ནང་ལོགས་ལ་གནམ་གཤིས་དཔེ་གྲང་མོ་བྱུང་ན་ད་ང་ཚོ་རེ་སྤེ་བཏང་གི་རེད་དེ་ལ། ཨ་ལས་ད་འདི་ག་འདྲ་བཏང་གི་ཡོད། གློག་རེད་བས་ག་འདྲ་རེད། འདི་སི་ལིན་ཌར་རེད་ལ། རྒྱབ་ལོགས་ལ་ཡ་འདི་གེ་སི་རྒྱབ་ལོགས་ལ་སི་ལིན་ཌར་ཡོད་རེད། དེ་ང་ཚོ་མེ་གྲང་མོ་ཡོང་དུས་མེ་ཨོ་སི་ཡོད་དུས་མེ་རྐང་གཅིག་བཏང་གི། གྲང་མོ་དཔེ་ཡོང་མེ་རྐང་གསུམ་བཏང་གི་ཡོད། ཨ་ནི་ཚ་འདུག་ཆགས་ཡོད་རེད་བ་ལ། ཐུ་པོ་ཧྲི་ར་དེ་ཨོ་སི་ཐུ། ལགས་སོ་ལགས་སོ་ལགས་སོ་ལགས་སོ། ཨ་ནི་ངའི་དྲི་བ་དེ་ཚོ་ལན་བརྒྱབ་པ་དེ་སྙིང་ཐག་པ་ནས་ཐུགས་རྗེ་གནང་། ལགས་སོ། ད་དེ་ཡ་ཚོང་ཁང་དེ་ལ་ཡ་ང་ཚོ་ད་གིན་ངས་ཅིག་ཞུས་པ་ཡིན། དེ་ཚོང་ཁང་དེ་ཡ་ཡང་བསྐྱར་དུ་ཅིག་སྟོན་གྱི་ཡིན། འདི་རེད། ཆབ་གསང་སྒྲོལ་མའི་གོང་ཁེ་པོ་དང་ལེགས་ཤོམ་ཚོང་ཁང་ཞེས་ཞུ་གི་ཡོད། ཡང་མོ་ཏི་མར་ཀེཊ་ལ་ཡ་སྐད་གྲགས་ཚ་བོ་ཚོང་ཁང་གཅིག་ཡོད་རེད། དངོས་གྲུབ་སྒྲོལ་མའི་གོན་ཆས་ཚོང་ཁང་ཟེར། ད་འདི་ཡ་ངེད་ཀྱི་སྲུ་མོ་རྒན་པ་གི་ཡ་ནས་ཚོང་ཁང་རེད་ཞུ་ཡ་ཡིན། ད་ལྟ་ཡ་སྒོ་ཕྱེ་མི་འདུག་གང་ལ་ཞུ་བ་ཡིན་ན། ཕ་ཡ་བུདྡྷ་ག་ཡ་ལ་ཡ་སྐུ་མདུན་གསུང་ཆོས་ལ་ཡ་ཕེབས་ཤག་གནས་མཇལ་ལ་ཕེབས་ཤག་ཞུ་ཡ་ཡིན། ཨོ་ལགས་སེ། ད་འདི་མོ་ཏི་མར་ཀེཊ་རེད། ཏོ་ཤེ། ལགས་སེ། ད་མོ་ཏི་མར་ཀེཊ་འདི་ཚང་མ་ད་མོ་ཏི་མར་ཀེཊ་ཡིན་ས་རེད། ད་ད་ལྟ་དགུན་ཁ་ར་བ་འདི། ད་འདི་ནས་ཆ་ཚང་དུ་མོ་ཏི་མར་ཀེཊ་ཡིན་ན་ག་འདྲ་ཡིན་ན། ད་འདི་ཚང་མ་མོ་ཏི་མར་ཀེཊ་རེད། འདི་བ་ནི་མོ་ཏི་མར་ཀེཊ་བྱས། འདི་ནི་མོ་ཏི་མར་ཀེཊ་མ་རེད། འདི་མོ་ཏི་མར་ཀེཊ་ནང་ལ་ཕྱི་ད་ཚུད་ཀྱི་རེད། རེད། ད་འདི་དང་འདི་འདྲ། ད་ཚོང་ཁང་དེ་ཁ་སང་སོག་སི་དང་དེ་འདྲ་རྐྱང་རྐྱང་རེད་ཤག་ཞུ་ཡིན། སྐོར་ཡ་འདུག་འོ་ཡ། ཨ་ལས་འདི། བླ་བྲང་དགོན་པ། ཨོ་ལགས་སོ། ཨོ་ལགས་སོ། ད་འདི་ནས་ནི་ཁ་སླེབས་འགྲོ་ས་ལམ་ཁ་རེད་བ་ལ། ཨོ་ཡ་ད་སླེབས་འགྲོ་ས། ཡ་ཡ། ཨོ་སེ་ཤ། ཨོ་སེ་མ་ནི། ལོ་སུ་སུ་འདུག་ད་དེ་ནས་ཡ་ལས་མེན་བ་ཛར་འགྲོ་ས་ལམ་ཁ་རེད་ཞུ་ཡིན། དེ་ནས་ཕར་ཡ། ད་དེ་ནས་ཕར་ཡ། ད་མེན་བ་ཛར་སླེབས་དགོས་རེད་བ། རེད་རེད། བ་ཛར། ཡ། ད་ལས་བ་ཛར་སླེབས་རེད་བ། ག་འདྲ་རེད། མེན་མར་ཀེཊ། མེན་མར་ཀེཊ་སླེབས་རེད་བ། ལགས་སེ། དེ་མེན་མར་ཀེཊ་རེད་ས། ད་ཕར་ཕྱོགས་ཕྱོགས་ལ་ཡ་གཟིགས་པ་ཡིན་པ་ན། ད་ཁམ་བུ་དང་། ཕྱུ་ར་དང་། ཅུ་ལི་དང་དེ་འདྲས་བཙོང་ཡ་རེད། བཙོང་མཁན་དེ་འདྲས་རེད་ཤག་ཞུ་ཡ་ཡིན། ལན་འདི་བྱས། ད་དེ་ནས་མར་ཆ་ཚང་བྱས། ལན་འདི་བྱས། དེ་ད། དེ་རོ་ད་མེན་བ་ཛར་རེད་བས། འདི་མེན་བ་ཛར་ཆགས་འདུག་ར། རེད། ད་དེ་ཚང་མ། ད་འདི་ལོ་ག་ཚོད་འགྲོ་ཡིན་ན་འདི་འདྲ་ཡ་སྙིང་རྗེ་མོ་བཟོས་བྱས། འདི་ཚོ་བཟོས་ནས་ལོ་ལྔ་ཙམ་ཞིག་འགྲོ་མེད་འགྲོ། ལོ་ལྔ། འདི་ཚོ་སྟེང་ནས། ཨ་ལེ། ལོ་ལྔ་ཙམ་ཞིག་འགྲོ་མི་འདུག་ཞུ། 2018་འདི་བར། ཨ་ལེ། 2018་ཙམ་ཞིག་འགྲོ། ལགས་ལགས། ད་མེན་འགྲོ་དེ་རྣམ་པ་ཚོ་ཡང་ལྷོད་ལྷོད་བྱས་ནས་ཡར་མར་འཁྱམ། ལྷོད་ལྷོད་བྱས་ནས་འཁྱམ་ས་འདུག་ཞུ་ཡ་ཡིན། ལྷོད་ལྷོད་བྱས་ནས་འཁྱམ་ས་འདུག་དེ་ལ་ཡང་ལྷོད་ལྷོད་བྱས་ནས་ཡང་ངལ་གསོ་བརྒྱབ་ནས་ཨ་ལེ་ཁ་ནས་ཡང་ངལ་གསོ་རྒྱག་བྱས་དེ་དེ་ན་འགྲིག་འདུག་ཞུ་ཡ་ཡིན། ད་དབྱར་ཁ་ནས་དེ་བ་ལ་ཁྲེལ་ལ་ཞུ་ཡོད་ས་རེད་ཞུ་ཡ་ཡིན། རོ། དེ་བ་ལ་ཡང་ཟ་ས་བཏུང་ས་ཡག་པོ་ཡོད་ན། ཡོད་རེད། ཟ་ཁང་དང་ཆ་ཚང་རོ། ཡག་པོ་ཞུ་ཡོད། ལགས་སོ། ད་རྣམ་པ་ཚོ་ཕེབས་ཐུབ་པ་ཡིན་ན། དབྱར་ཁ་ཕེབས་ཐུབ་ན་ཡག་པོ་འདུག་ཞུ་ཡ་ཡིན། དགུན་ཁ་ཞེ་དྲག་ཞེ་དྲག་མི་འདུག་ད། དངོས་གནས། དགུན་ཁ་རྒྱལ་རེད། མི་མ་ཤེས་མི་ཤེས། ལགས་སོ། ཕ་གིར་ཡ་ད་ང་ཚོ་རྒྱལ་པོ་སེང་གེ་རྣམ་རྒྱལ་གྱི་མཁར་རེད་ཤག་ཞུ་ཡ་ཡིན། ད་སེང་གེ་རྣམ་རྒྱལ་གྱི་དེ་གོང་ལ་བྱས་སྟོན་སོང་ལ། རེད་དང་། དེ་ལ་ཡ། པར་རྒྱག་ས་རེད་ཤག་ཞུ་ཡ་ཡིན། I love Ladakh ཞེས་ཇུ་ལེ་བྲིས་ཤག་པར་རྒྱག་ས་རེད་ཤག་ཞུ་ཡ་འདུག་ཨོ་ལགས་སོ། ད་དེ་ནས་མར་ཅིག་འགྲོ་ས་ཞིག་ལམ་ཁ་ཞིག་འདུག་དེ་ནས་ཡར་འདུག་སེ་འགྲོ་བ་ཡིན་པ་ན། ནི་མར་དེ་ལག་པ་གཡོན་ཕྱོགས་འགྲོ་བ་ཡིན་པ་ན་ཨ་ནི། ད་ང་ཚོ་དགོན་པ་ཅིག་ཐུག་གི་རེད་ཞུ་ཡ་ཡིན། དེ་ག་རེ་ཡིན་ན་ད་ཊེག་སི་སི་ཊེ་ཤན་ཅིག་ཡོད་བསམ་སོང་། དེ་ཊེག་སི་སི་ཊེ་ཤན་ཡོད་ན། ཨ་ལས་དེ་ཡོད་ར། ད་དེ་ལ་ཡང་ང་ཚོ་དེ་དོ། བོད་པའི་གི་ཨེ་འདྲ་བཙོང་ངེས་ར། མང་པོ་ཞིག་སྒོ་རྒྱག་དོ། བོད་པའི་ཨེ་འདྲ་བཙོང་ངེས། ལགས་སོ། དེ་Tibetan Refugee Market ལ་བྲིས་བཞག་ཞུ་ཡིན། ད་ང་ཚོ་དགོན་པ་ལ་སླེབས་སོང་ཞུ་ཡིན། འདི་དགོན་པ་སོ་མ་ལབ་ཀྱི་འདུག་མིང་ལ་ཡ། ད་དགོན་པ་ངས་ང་ཚོས་དགོན་པའི་མདུན་ནས་མ་ཡོང་། ད་འགྲོ་ས་གཉིས་འདུག་དེ་གཞན་པ་ཅིག་འདུག་སླེབས་པ་ཡིན་ཞུ་ཡིན། ང་ཚོ་ཕ་གིའི་མཁར་མཐོང་འདུག་ལ། དེ་ནས་འདུག་ཞེས་དགོན་པ་ཡག་པོ་ཡོད། ད་དགོན་པ་ཡག་པོ་ཞིག་བཟོས་ཤག་སྔོན་མ་སྔོན་མ་འདིར་ཚང་མ་ཡ། ཁང་པ་ཡོད་རེད། ད་ཁང་པ་ཚང་མ་གཏོར་འདུག་ལགས་སོ་ལགས་སོ། ཡང་དགོན་པ་ཞིག་ངས་འདོད་པ་ཡོད་པ་ན་ང་ཚོ་དེར་ཕེབས་ན་འགྲིག་རེད་ཞུ་ཡིན། དེ་ལ། ཇོ་ཁང་། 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 ཇོ་བོ། ཇོ་བོ། ཨོ་ཇོ་བོ་རིན་པོ་ཆེ། ཇོ་བོ་རིན་པོ་ཆེ་ཡོད་རེད། ཨ་ལས་ལགས་སོ། དེ་ལ་ཡང་ཇོ་བོ་རིན་པོ་ཆེ་མཇལ་ཡོད་རེད་ཞེས་ཞུ་འདུག་ཨོ་ལགས་སོ། དགོན་པའི་ནང་ལོགས་ལ་ཡ་ཡ། རྣམ་པ་ཚོ་ཅིག་སྐོར་སྐྱོད་ཁྲིད་དགོས་བསམ་སོང་། ཡིན་ནའི། པར་རྒྱག་ཆོག་གི་མི་འདུག་འདི་གི་ཡ་རྣམ་པ་ཚོ་སྐོར་སྐྱོད་ཁྲིད་ཐུབ་མ་སོང་། དགོངས་དག་ཞུ་ཡ་ཡིན་ལགས་སེ། ཡང་ནས་ཡང་མ་ཎི་སྐོར་ར་རྒྱག་འདུག་ཞུ་ཡ་ཡིན། དགོན་པའི་ཕྱི་ལོགས་ལ་ཡ། ཨོ་ཅང་མ་རེད། ཡང་མ་འདུག་འདུག་ཞུ་ཡ་ཡིན། ལགས་སོ། ལགས་སེ། ད་དེ་ཡ། གླེ་གི་དགོན་པ་སོ་མ་གི་རྒྱལ་སྒོ་རེད་ཤག་ཞུ་ཡ་ཡིན། ལགས་སེ། རྒྱལ་སྒོ་འདི་རེད། རྣམ་པ་ཚོ། དེ་ནས་འདུག་སེ་ཕེབས་པ་ཡིན་ན། དེ་ནས་ཚུར་འདུག་སེ་བྱུང་ན་འགྲིག་གི་རེད། ཨ་ནི། ད་ཅི་ང་ཚོ་འདི་རྒྱབ་ལོགས་ནས་འདུག་སེ་སླེབས་ཡིན་པ། རྒྱབ་ལོགས་ནས་ཡོང་ས་འདུག་ཞུ་ཡ་ཡིན། དེ་འདྲའི་འདྲ་ཞིག་འདུག་སེ་ཨ་ནི་ཡ། དགོན་པ་སོ་མ་གི་མདུན་ལ་ཡ་དེ་འདྲས་འདུག་ཞུ་ཡ་ཡིན། ལགས་སེ། དེ་ལ་ཡ། དེ་ནས་མར་འོག་ལ་འགྲོ་བ་ཡིན་པ་ཡིན་ན། ཟ་ཁང་དང་དེ་འདྲས་ཡག་པོ་འདུག་ཡོད་རེད་བསམ་གྱི་འདུག་ཡིན་བསམ། ཉི་མ་ངས་འགྲོ་མྱོང་ཡོད། ད་དེ་ནས་ཡང་འགྲོ་ས་དེ་ཡང་Tibetan Market། བོད་པའི་ཚོང་ཁང་། དེ་ནས་མར་ཁ་ཐུག་འགྲོ། ཁ་ཐུག་འགྲོ་ཨ་ནི། གཡས་ཕྱོགས་ལ་ཡར་འགྲོ་བ་ཡིན་པ་ན། ང་རང་ཚོ་བོད་པའི་ཨ་ནི། ཁྲོམ་ས་ཡོད་རེད་ཞུ་ཡིན། ར། ལས་ཉི་མ། གནམ་གཤིས་འདི་འདྲ་རེད་ཤག་དགོང་དག་ཁྲ་ཆིལ་པ་ཅིག་ཏིས་ཡོད་ས་རེད་ད། དགོང་དག་ཁྲ་ཆིལ་པ་ཅིག་ཏིས་ཡོད་ས་རེད། ཁྲ་ཆིལ་པ་ཅིག་ཡག་པོ་ཞིག་རེད། ཝི་ཀེན་ཌི་ར། ཝི་ཀེན་ཌི་ཁ་ཤས་ཁྲ་ཆིལ། ལས་གཟའ་སྤེན་པ་ཉི་མ་ལ་ར། ལགས་སོ། ལགས་སོ། དེ་ལ་ཡང་open stage་ཅིག་འདུག་ད་ཕྱི་ལོགས་ཀྱི་ཨ་ནི་ཡང་འཁྲབ་སྟོན་བྱེད་ས། ཡག་པོ་འདུག་རྒྱ་ཆེན་པོ་བྱས་ཡག་པོ་འདུག་ཞུ་ཡ་ཡིན། ཨ་མ་ད་རིང་གནམ་གྱི་སྤྲིན་པ་ཅིག་ལྟ་དང་། གནམ་གྱི་སྤྲིན་པ་དེ་དཔེ་སྙིང་རྗེ་མོ་འདུག་ད་རིང་། འདུག་སེ་བྱས་ལ་དྭགས་གནམ་གཤིས། དེ་ལ་ཡ་བོད་པའི་གི་ཁ་ས་ཚོང་ཁང་འདུག་འདི་ག་འདྲ་རེད། སྔོན་མ་ཡོད་མ་རེད། སྔོན་མ་ག་རེ་སློབ་གྲྭ་རེད་པས། སློབ་གྲྭ་བྱས་ལ་ནི་སློབ་གྲྭ་སྒོ་རྒྱག་ཤག་ར། ཨ་ནི་སློབ་གྲྭ་ཚང་མ་གཏོར་སོང་བ། ཨ་ལེ། ཨ་ནི་ཕྱིས་སུ་Tibetan Refugee Market་བཟོས་སོང་། ཨ་ལེ། ལགས་སོ་ལགས་སོ། འདི་རེད། ཕྱི་པ་རེད། ཨ་ལེ། ང་ཚོ་དེ་ལ་མོ་ཊ་མེད་ད། སིང་། དེ་ལ་མོ་ཊ་བཀག་ད་ངས་འདི་ནས་ནི་ལམ་ཁ་ཞིག་བསྟན་པ་ཡིན། ད་ནི་བོད་པའི་གི་ཁ་ས་ཨེན་ཊིག་བཙོང་མཁན་འདུག་ཨ་ལ། ཅ་ལག་རྙིང་པ་བཙོང་ས་ཨ་འདི་ནས་འདུག་མོས་ཡོང་བ་ཡིན་ན་དེ་ལ་ཡ། Tibetan Refugee་ལ་རེད་དེ། མར་ཀེཊ་ལ་རེད་དེ་འདུག་ཞུ་ཡ་ཡིན། དེ་ནི་དེ་ག་འདྲ་རེད། 2006་ལ་འདི་ཚོང་ཁང་མེད་ཤོག་ཆ་ཚང་ཆ་ཚང་ཤོག་ཨ་མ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 ། ཨ་ནི་འདི་བྱས་ནས་སྐྱབས་ཀྱི་ཟས་སུ་འདི་ཚོ་ཁོང་ཤོག་ཆ་ཚང་ཆ་ཚང་མེད་ཤོག་ཨ་ལེ། ཁང་འདི་གཅིག་པོ་མ་ཤེས་མེད་གོ། ཨ་ལེ། ཨ་འདི་བྱ་དེ་འདི་གི་གློག་སྐུད། གློག་སྐུད་ཀྱི། ཨོ་གློག་སྐུད། ད་དེ། སྙིང་རྗེ་མ་རེད། ལགས་ལགས། ཡང་བོད་པའི་ཚོང་ཁང་ཅིག་ཡོད་སོང་། ཡོད་ར། དེ་ནས་མར་འགྲོ་བ་ཡིན་ན་ཅིག་ཡོད། བོད་ཀྱི་ཚོང་ཁང་ཅིག་ཚོང་ནང་ཏོག་ཙམ་ཁྱུག་སྐོར་ར་རྒྱག་འགྲོ་གི་ཡིན། གང་ལ་ཟེར། ད་ཕལ་ཆེར་བོད་པ་ཕལ་ཆེར་ཡོད་ས་མ་རེད་ད། ཨིས་ལེ། ཚོང་ཡག་ལོས། ཚོང་ཡག་ལོས། ཨ་ལེ། དངོས་གནས། ལགས་སེ། དགུན་ཁའི་དུག་ལོག་རྐྱང་རྐྱང་བཙོང་གི་འདུག་ཡིན་ནའི་ད་མང་པོ་ཅིག་སྒོ་རྒྱག་བྱས་ནས། སྐུ་མདུན་གསུང་ཆོས་ལ་ཡར་འདུག་སེ་བྱས་འགྲོ་བཞག་ཞུ་ཡ་ཡིན། ཁ་ཤས་ཁ་ཤས་ཅིག་ད་འདུག་སེ་ལྷག་བཞག་ཞུ་ཡ་ཡིན། ཨོ་ལགས་སེ། ཀོ་ཊི་ཡག་པོ་ཞིག་དེ་འདྲ་བཙོང་ཡ་འདུག་ཞུ་ཡ་ཡིན། དུག་ལོག་དྲོ་པོ་དྲོ་པོ་དེ་འདྲ་བཙོང་ཡ་འདུག་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཡང་དེ་ཐུག་སོང་ད། ཨོ་ཚེ་རིང་ཚེ་རིང་ཚེ་རིང་། དེ་ལ་ཡ། ཨ་ཅག་སྒྲོལ་མ། ཁྱོད་སོང་དེ་ལ། ཨ་མ་དཔེ་ཡག་པོ་རེད། འདི་ང་ཚོ་བོད་མི་ཡང་ས་ཁ་ས་ཚོང་ཁང་ཞིག་དེ་ལ་ཡ་གཅིག་སྐོར་སྐྱོད་འགྲོ་གི་ཡིན། ཨོ་ཁེ། དེ་ལ་ཡ། བཀྲ་ཤིས་བདེ་ལེགས། ཚོང་པ་ཨོ་སི་འདུག་ཞུ་ཡ་དེ་ལ་ཡ། དེ་ད་ལྟ་ང་ཚོ་བོད་པའི་གི་དེ་རོ། རེ་ཕུ་ཇི་གི་ཁྲོམ་ས་ར་མ་ཀེ་རོ། ར་དེ་གི་ནི་བོད་མི་མང་པོ་འདུག་ཡ་རེ་ཟུང་རེ་ཟུང་ངས་སྒོ་རྒྱག་བྱ་ཞུ་ཡ་ཡིན། འདི་ལ་ཡ་ཀོ་ཊི་དང་། ཀོ་ཊི་དྲོ་པོ་དྲོ་པོ་དེ་འདྲ་བཙོང་ཡ་འདུག་ཞུ་ཡ། ལགས་སོ། ད་ཀོ་ཊི་རྐྱང་རྐྱང་རེད་ཤག་དགུན་ཁའི་དུག་ལོག་རྐྱང་རྐྱང་ཕབ་ཤག་ད། ཡིན་ད་ཡིན་དགུན་ཁ་རེད་བ་ལ། ལགས་སོ། ཨོ། ཨ་ཤི་ལེ། འདི་རྒྱ་ཆེན་པོ་འདུག་བོད་པའི་གི་ཚོང་ཁང་དེ་རྒྱ་ཆེན་པོ་དཔེ་འདུག་ཞུ་ཡ་ཡིན། ཨོ། མང་པོ་ཅིག་སྒོ་རྒྱག་བྱ་ཞུ་ཡ་ཡིན། མང་པོ་སྒོ་རྒྱག་བྱ་ཞུ་རྒྱ་ཆེན་པོ་ཞིག་འདུག་ད་སྒོ་རྒྱག་བྱ་ཞུ་ཡ་ཡིན། དེ་ནས་མ་ཆ་ཚང་ནི་བོད་པ་གི་ཁ་ས་ཅ་ལག་རྙིང་པ་བཙོང་མཁན་ཨེན་ཊིག་ད་ཡིན་པ། ལོ་དེ་ནས་བཙོང་མཁན་རེད་ཤག་ཞུ་ཡ་ཡིན། ད་དེ་ནས་ད་ཁ་ཤས་ཁ་ཤས་ཤིག་མ་ཤེས་མི་འདུག་ཞུ་ཡ་ཡིན། མ་དེ་ཟིག་སྔོན་མ་དགོས་མཁོ་ཡོད་རེད། སྔོན་མ་དགོས་མཁོ་ཡོད། ད་དེང་སང་དགོས་མཁོ་ཡོད་ས་རེད། སྐད་ཡག་ནང་ལོགས་ལ་འཇུ་ཡ་བྱེད་དེ་འདི། བ་ཕྱུགས་ལྟ་ཡ་རེད། ག་རེ་ལྟ་ཡ་རེད། རྟ་ལ་ལྟ་ན་འགྲིག་ག་རེད། རྟ་ལ་ལྟ་ན་འགྲིག་མེན་ད་དེ་ཕྱི་རྒྱལ་དེ་ཚོ་བ་ཕྱུགས་ལ་གང་གི་ད། ལགས་ལགས། དེ་ཀའུ་བེལ་ལས་མིང་ག་ལགས་ལགས། ཆེན་པོ་ད། ཉི་མ་ཉི་མ་འདི་ང་ཚོ་ཤ་རུ་ཁཱན་པིག་ཅར་ཤི་ལི་མ་སེ་ཀུ་ཤུ་ཀུ་ཤུ་གར་ས་དིལ་ཝ་ལེ་དུལ་ཧན་ཡ་དིལ་ཝ་ལེ་དུལ་ཧན་ཡ་ལ་ཡ་ཅ། འོ་དེ་ལ་འཇིང་པ་ལ་གོན་གོ་དོ་ཨེ་འདྲ་འགྲོ་ཅི་པ་ཅི་ག་ཨེ་འདྲ་ང་སྐྱོ་འགྲོ་ཆེ་འོ་དེ་ཐར་རེད་དེ། ད་ག་དེ་ཚོ་ཁྱི་འགྲོ་རེ་གོ་རྒྱབ་ལོགས་ལ་ཅང་ཤ་ད་འོ་ཡ་མ་ཆེ་དེ་གོན་དང་དང་། ཨོ་ཆེ་ཚང་ཆེ། འོ་དེ་ཉོས་འགྲོ་གི་ག་དེ་ཚོ། ཨ་ནི་གཡག་བེལ་ལ་ནི་ཀ་བ་སྐད་གྲགས་ཡོད། ཨོ་ལགས་སོ། དེ་ལ་ང་ཚོ་གཡག་བེལ་ལ་ནི་བཙོང་གོ་ར། གཡག་བེལ་གཡག་བེལ། གཡག་བེལ་ལ་ནི་བཙོང་གོ་དེ་གཡག་ཁ་ཤས་རི་མོ་སྐོར་བྲིས་བཞག་དེ། གཡག་གི་ཀར་བིང་བྱས་ལ་དྭགས་ལ་བྲིས་བཞག་ད། འགྲོ་འགྲོ་འགྲོ། དེ་ལ་དྭགས་བྲིས་ར་གཡག་གཡག་བེལ། ལགས་སོ། སྐད་གྲགས་འགྲོ་ཅི་ནི་ག་ཉོ་འགྲོ། ལགས། དེ་ང་དེ་ཤུ་འགྲོ་ལེ་བས། ལ་མེད། མེད། ཁྱེད་མེད། ཤེས་འགྲོ་ཁྱེད་སེ་མེད། མེད་ཤེས་སེ་མེད་ད། ད་ད་སུ་བི་ཌིའོ་སུ་གི། ཀོ་རི་ཡ། ཀོ་རི་ཡ་ནམ། མ་དེ་བེ་ད། ད་དེ་ལ་ཡ། ཨ་ལུ་ཕ་ཏིང་། དེ་ཚོ་བཙོང་ཡ་འདུག་ཅུ་ལེ། གྲང་མོ་མི་འདྲ་ག། ཝ། ཞིམ་པོ་ཁ་རེད། ཨོ་ལེ་ད་གྲང་མོ་ཡོད་ན་ཨ་ལ། ཁམ་བུ། ཨོ་ཁམ་བུ། ཨོ་སྟར་ཀ། སྟར་ཀ་ནང་ལོགས། ཨ་མ་འགྲོ། ད་འདི་ལའིན་ཆ་ཚང་འདི་འདྲ་རེད་ཤག་ད་ཕྱུ་ར་དང་འདི་འདྲའི་བཙོང་ས་རེད་ཞུ་ཡ་ཡིན། ཨོ། ཨོ་དེ་ཕྱུ་ར་ཞིབ་ཞིབ་འདི་འདྲ་འདུག་ཕྱུ་ར་ཞིབ་ཞིབ་དགོས་ན་ཕྱུ་ར་ཞིབ་ཞིབ་འདུག་ཨ་མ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 ། ད་ཞིམ་པོ་ཞིམ་པོ་འདུག་གས། ཞིམ་པོ་ཧེ་ལེ་ད་ཁམ་བུ་ཅིག་ཉོ་ཡ། ཁམ་བུ་ཞིམ་པོ་ཞིམ་པོ་འདུག་ད། སང་ཉིན་ཡོང་སང་ཉིན་ཡོང་ཁམ་བུ་ཉོ་ད་ཁམ་བུ་ཉོ། ད་ནང་ལ་ཡང་ཁམ་བུ་མང་པོ་ཡོད་ཡང་། ཡོད་ཡ། ཡོད་ཡ། ཡ་ཡ། འདི་ཁམ་བུ་ཞིམ་མདོག་ཁ་པོ་འདུག་ནི། ཡ་ནི། འདི་ཆེ་ར། ཟོ་རང་ཕྱི་རྒྱལ་ག་རུ། སའུཐ་ཀོ་རི་ཡ། སའུཐ་ཀོ་རི་ཡ། ལྷོ་ཀོ་རི་ཡ། ཀོ་རི་ཡ། ལ་དྭགས་གྲང་མོ་རེད་བ་ཤེས། ལ་དྭགས། ཀོ་རི་ཡ་གྲང་མོ་ཡོད་རེད། ཡོད། མ་གྲང་མོ་ཡོད། ཁ་ཡོད། ཁ་བཏང་སོང་། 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 ཇུ་ལི། རླུང་པོ་བཏང་ཅིན་རེད། དེ་ནས་དཀོན་མཆོག་ཟུག་བཏང་ཅིན་ཁོག་པ་ལ། ཁོག་པ་ལ་ཟུག་བཏང་ཅིན། བདེན་པ། བདེན་པ་བདེན་པ། རླུང་པོ་གཅིག་བཏང་ཅིན་ཁོག་པ་ཟུག་བཏང་ཅིན། ལ་དྭགས་ཨི་རུ་ཨི་ཟུག་མི་རུ། རླུང་པོ་བཏང་ཅིན་ན་ཅུམ་ཅུམ་གྲང་མོ་ར་ཧ་ན། གྲང་མོ་ར། ཀོ་རི་ཡ་རླུང་པོ་གཅིག་བཏང་ཟུག་རྒྱག་ནི་དཀོན་མཆོག་མ། ཟི་རུ་བཏང་བཏང་དུ་ཅོག་ཅོག་ཡོད། ཁལ་བ་རམ་ལ་ཡོད་ར། ལོ་ཙམ་སོང་ཟིན་ཀྱ་ལ། ཧ་ལེ། ལོ་ཙམ་སོང་ལོ་ཙམ། ད་ལོ་16། 16་སོང་། ཨིན་ཅག་ག་ན་ཡིན་ན་ཅོག་ལམ་ཡ། ཅོག་ལམ་སར། ཨིན་ཡ། ཅོག་ལམ་སར། ས་སོ་མ་ཀེམ་ནམ་བར་10་པ། ཀེམ་ནམ་བར་9་པ། 12། 12། 12་ཨེ་སོ་སི། 12་ཨེ་སོ་སི། ཨེ་སོ་སི། ཨེ་སོ་སི་ན་ཀ། ཅོག་ལམ་རང་ཅོག་ལམ་རང་ཉེ་མོ་ཡོད། ཅོག་ལམ་གང་ན་ཡོད་ལ། ཡ། པི་ཏུག་ཉེ་མོ་ཡོད། ཀྱུ་དུ་ད་ཡ། ཡ་ཡ། ལ་དྭགས་ཀྱི་ཡག་པོ་ཞེ་དྲག་ཤེས་ཀྱི་མེད། ལ་དྭགས་སྤེ་ར་བདེ་མོ་མེད་ཀྱང་ང་། ཇུ་ལེ། ཐུགས་རྗེ་ཆེ། ལགས་སོ། ཨོ་ལགས་སོ། ཁོ་མོ་རྐྱང་རྐྱང་རེད་ཤག་ད་དེ་ལ་ད་དེ་ནས་རྫོགས་འདུག་འདུག་ར། དེ་ནས་ཐམས་ཅད་འདུག་འདུག་ད་དེ་ནས་མ་ཡ། ང་ཚོ་ཁ་མུ་ཏིག་མར་ཀེཊ་ཡ། ཐམས་ཅད་མུ་ཏིག་མར་ཀེཊ་ཡ། མུ་ཏིག་མར་ཀེཊ་འགྲོ་ས་ལམ་ཁ་རེད་ཞུ་ཡ་འདི་ནས་མ། འགྲིག་གི་མ་རེད། ཁག་པོ་རེད་མ་ནས། ནས་ཟུར་ཟུར་ལ་ཡོད་ར། དེ་མཐོ་པོ་འདུག་དམའ་པོ་ཡོད་ན་ཡག་པོ་འདུག་ཁྱེད་མི་འདུག་དམའ་པོ་ཡོད་ན་ཁྱེད་མི་འདུག་མཐོ་པོ་འདུག་ཨོ་ལགས་སོ། ད་དེ་ཡ། དེ་ནས་མ། ད་ཅོག་ལམ་སར་ཅོག་ལམ་སར་བྱས། དེ་ནས་ཕར་ཚུར་འགྲོ་བ་ནི་མུ་ཏིག་མར་ཀེཊ། བྲག་བྱས་བྲག་རི་བྱས། འདི་ནས་ཡང་གངས་རི་བྱས། ཨོ་གངས་རི་གི་སྐོར་འདུག་ཨ་ལ། ད་ལྟ་དེ། འདི་ཟེར་ཏེ། ཡང་བསྐྱར་ཡ། རྟ་པོ་ལི་རྩེ་ས་དེ་ཨ་ནི་ཐང་དེ་ལ་ཡ་ཡང་བསྐྱར་སླེབས་ཡོད། ཨ་ནི་ཕ་གི་ལ་ཡ་དགོན་པ་ཞིག་ཡོད། ད་ང་ཚོ་དགོན་པ་དེ་ཡ་དཔེ་རྩ་ཆེན་པོ་ཞིག་འདུག་ཨ་ནི་དགོན་པ་དེ་དེ་ཟུར་དེ་ལ་ཡ་དར་ལྕོག་བཙུགས་ས་ཞིག་འདུག་ཨ་ལ། འོ་དེ་ལ་ཡང་སྔོན་མ་ང་ད་2016་ལོ་ལ་ཡ་ངེད་ཀྱི་ཨ་ནི་ཕ་ཡུལ་དྲན་གླུ་ཞེས་འབྲོག་གླུ་ཞིག་དེ་ལ་ཡ་འདུག་སེ་བཟོ་ཡ་གི་གོ་སྐབས་བྱུང་། དེ་དུས་དབྱར་ཁ་རེད། དཔེ་སྙིང་རྗེ་པོ་ཡོད་རེད་ཞུ་ཡ་ཡིན། དར་ལྕོག་དེ་ཚོ་དཔེ་གཙང་མ་བྱས། ཨ་ནི་ཚོན་ཁྲ་དེ་ཚོ་དཔེ་སྙིང་རྗེ་པོ་མཐོང་གི་འདུག་ཨ་ལ། འོ་ལགས་སོ། ད་དེ་ནས་ནི་འདུག་ཞེས་པ་ན་འདུག་ཟེར་ན་གླེ་མཁར་དེ་ད་ཡོད་ན་མེད་ན་རེད། ད་ལ་དྭགས་ནང་ད་གླེ་མཁར་དེ་ད་ཁོ་རང་ཚོ་རྒྱལ་རབས་ནང་ཡོད་ན་མེད་ན་ཅིག་རེད་བ་ལ། ཨ་ནི་དབྱར་ཁ་གླེ་མཁར་འདི་ནང་ལོགས་ལ་ཡ་ཨ་ནི་འཁྲབ་སྟོན་བྱེད་ཀྱི་འདུག་ཞུ་ཡ་ཡིན། སོ་སོ་གི་ད་རིག་གཞུང་འཁྲབ་སྟོན་འདི་འདྲ་ཡང་མང་པོ་གནང་གི་འདུག་ཞུ་ཡ་ཡིན། ཡ་སྐབས་སྐབས་ཡ་རྣམ་པ་ཚོ་དབྱར་ཁ་འདི་འདྲ་ཕེབས་མཁན་ཡོད་པ་ཡིན་ན་ལ་དྭགས་ཀྱི་ཡང་ཅིག་གཞས་འཁྲབ་སྟངས་དང་བཏང་སྟངས་དང་འདི་འདྲ་ལྟ་ཡ་གི་འདོད་པ་ཡོད་པ་ཡིན་ན་གླེ་མཁར་དེ་ལ་ཡ་འཁྲབ་སྟོན་མང་པོ་གནང་གི་འདུག་ཞུ་ཡ་ཡིན་དོ། ཨོ་ལགས་སེ། ཨ་ནི་ང་ད་རིང་གི་ད་བརྙན་ཐུང་འདི་ཡ་འདི་ཙམ་ལས་འདུག་སེ་བཞག་ཆོག་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་སྐུ་གཟུགས་ཐུགས་ཅག་གནང་དགོས། ཚེ་རིང་བླ་མ་སྐྱོབ། སྐུ་ཚེ་རིང་ཞུ་ཡ་ཡིན་དོ། ཨ་ནི་ཡང་མཇུག་མ་བརྙན་ཐུང་ལ་ཡ་མཇལ་ཡོང་། ཨོ་ལགས་སེ།